ད་ད་ལྟ་རང་ད་ནི་ཚེ་དབུགས་ཆད་སོང་། དབུགས་ཆད་ནས་ཆུ་ཚོད་1-2་དེ་འདྲའི་མ་གཏོགས་འགྲོ་མ་ས་བ་ད་དེ་རུས་རྩ་ནས་སྲིད་གི་མ་རེད་བ། ད་དེ་དུས་ཀྱི་དེ་ནས་འཕོ་ལུང་དེ་ས་གཏད་ཚར་བའི་སྐབས་སུ་དེ་ད་ལྟ་འཕོ་བྱེད་གཏད་ས་དེ་ནས་སྐྲ་སྤུ་འཐེན་དུ་རུས་བསྡད་པ་ནང་བཞིན་བྱས་ནས་དེ་ནས་ལེན་ཡོང་རེད། ལེན་ལེན་གོག་འོང་རེད། གོག་བསྡད་ཡོད་རེད། འོ་ད་དེ་འདྲ་གོག་ཚར་འདུག་ན་དེ་འཕོ་བ་ཐེབས་པའི་རྟགས། འཁྲུལ་བ་མེད་པ་འོ་དེ་འདྲ་རེད་དེ། དེ་ནས་ཡང་བསྐྱར་ཡང་བསྐྱར་ད་བལྟས་ན་འོ་ལུས་ཆོག་དེ་རང་མ་རེད་ཟེར་བའི་སྐད་ཆ་མ་རེད་དགོས་ཏེ། དེ་ནི་ས་གི་དག་པ་ཞིག་འགྲོ་རེད་བ། དེ་ཡང་བསྐྱར་མ་བྱས་ན་ཡང་ད་ཁོ་འཕོ་བ་གཏད་རྒྱུ་དེ་ཐེབས་ཚར་རེད། ཐེབས་ཚར་རེད། དེ་དག་བྱུང་ཚར་ནི་དེ་རེད། དེ་ནས་ཆོ་ག་མཐའ་བསྡུ་ནས་འགྲོ་རྒྱུ་ན་ད་འགྲིག་དེ་རེད། ཚེ་འདས་དེ་ལ་ཕན་གྱི་ཐོགས་ཏེ་ཕན་ཐོགས་ཏེ་ད་ཤི་ཤི་ཟེར་བའི་དུས་ཚ་ཉི་མ། ད་ཕན་ཁེ་བྱེད་དེ་ད་རྒྱུ་དམ་པའི་ཆོས་དང་རྐྱེན་བླ་མ་གཅིག་མ་གཏོགས་ད་རྩ་བ་ནས་མེད་ཟེར་བའི་གི་དུས་ཚོད་ད་དེ་ལ་སླེབས་ལེ་རེད། བཤད་མཛད་ཐད་ཚང་གི་བརྒྱ་བཤད། བརྒྱ་བཤད་སྟོང་གི་རྩ་བ་ཟེར་རྒྱུ་འདྲ་བོ་དེ་ད་ངོ་མ་ཉི་མ་དེ་རིང་ཐོག་ཏུ་བབས་པ་རེད། ད་དེ་ཉི་མ་ཕན་ཐོགས་དེ་བྱས་ཚར་རེད། ད་ཁྱེད་རང་སེམས་ལྟ་གོང་དུ་ཚེ་འདི་ཕྱི་གཉིས་ཀ་འདི་གི་འདི་བླ་མ་ཁྱོད་ལ་བཀའ་དྲིན་ཆེ་ཚར་གྱི་ད་མི་དེ་ལ་མ་བྱུང་ཚར་རེད། ཕན་ཐོགས་སྤྲང་མོ་ཅིག་བྱས་ཚར་རེད་ཁྱོད་ཀྱིས། ཁྱོད་བྱས་ཚར་ཡིན་ཟེར་ཁྱེད་རང་གཅིག་གཅིག་མཐོ་མཐོ་འདྲ་འགྱིང་འགྱིང་ཀྲོང་ཀྲོང་བྱེད་འདུག་དགོས་མ་རེད་དེ། ཁྱེད་རང་ལ་ཡང་སེམས་ཅན་རེ་རེ་ཕན་ཐོགས་སྒྲུབ་རྒྱུ་ཅན་དེའང་། ཕྱི་ཐེག་པ་ཆེན་པོའི་གི་ཆོས་དང་ཆོས་བརྒྱུད་པ་འཛིན་པ་ཐམས་ཅད་ཀྱི་ལས་འགན་ཡིན་དུས་ལས་འགན་ཆེ་ཤོས་ཀྱི་འགྲུབ་ཚར་བ་རེད། ད་བླ་མའི་བླ་གོ་ཆོད་དེ་ཡོད་རེད། ཨེ་རེད། ཚེ་འདས་གཅིག་སེམས་ཅན་རེ་རེ་ཕན་ཐོགས་ཚར་དུས། འོ་དེ་འགྲོ་དོན་རེ་རེ་བྱུང་ཚར་བ་ཅན་འོ་དེ་འདྲ་རེད། འོ་ད་དེ་འདྲ་ཞིག་འོ་དེ་ལྟར་ཡང་ཡང་བྱ་བས་ན་ཕུང་པོའི་གི་སྤྱི་བོ་ནས་སྐྲ་བྱི་བ་དང་ཁྲག་འཐེན་པ། དེ་བྱང་སེམས་དཀར་དམར་འབབ་པ་སོགས་གསུངས་འདུག་ད་དེ་དག་ཐམས་ཅད་ཀྱི་ད་རྟགས་བྱུང་ཨེ་བྱུང་མི་བྱུང་ལྟ་གིན་ལྟ་གིན་འཕོ་བ་ཐེབས་པའི་རྟགས་ཨེ་བྱུང་ལྟ་གིན་ལྟ་གིན་བྱས་ཏེ་ཡང་བསྐྱར་ཡང་བསྐྱར་སྟབས་དེ་འདྲས་བྱས་དོ། དེ་འཕོ་བ་ཐེབས་པའི་གི་རྟགས་ནི་སྐྲ་ནི་སྤྱི་བོ་ནི་ད་ལྟ་གོང་ནས་ཞུས་པ་ནི་རོ་རུལ་བསྡད་པ་མ་ཡིན་པ་ཅན་གྱི་དེ་ནི་འཕོ་བ་གཏད་ས་དང་འཕོ་བ་གཏད་སའི་དམིགས་པ་བཟུང་ས་དེ་ན་རང་ལ་སྐྲ་གོག་བསྡད་ཡོད་རེད་མ་གཏོགས་ཕ་རྒྱ་ལུགས་དང་གཉའ་ཏོག་འདྲ་བོ་དེ་འདྲས་ཀྱི་གཏམ་པ་ལ་སོགས་པ་དེ་ཚོ་ཐམས་ཅད་སྐྲ་འཐེན་དུ་ལུས་རྒྱུ་ཡོད་མ་རེད། སྲ་མོ་རེད་བསྡད་ཡོད་རེད། དེ་ད་ལྟ་འཕོ་བ་གཏད་སའི་དམིགས་པ་བཟུང་སའི་སྟེང་དེ་ན་དང་འཕོ་རྒྱུ་བླུག་དགོས་ས་དེ་ནས་གོག་བསྡད་ཡོད་རེད། ད་དེ་འཕོ་བ་ཐེབས་པའི་རྟགས་བླ་ན་མེད་པ་དེ་རེད། དེ་ལྟ་བུ་ཕྱིན་ཆད་ཅེས་རེད་བ། རུལ་རེད་དེ་འགའ་དེ་ད་དེ་དེ་འོ་ད་འཕོ་བ་གཏད་ས་དེ་ནས་གོག་ཡིན་དེ་ལན་ལན་གོག་བསྡད་འདུག་ཟེར། འོ་ཕ་རྒྱ་ལོ་གཏམ་པ་འདྲ་གཉའ་ཏོག་འདྲ་ཕུ་ནས་འཐེན་འཐེན་ན་ཡང་དེ་ལན་ལན་གོག་བསྡད་འགའ་ན་ད་དེ་རོ་རུལ་བའི་རྟགས་རེད་མ་གཏོགས་འཕོ་བ་ཐེབས་པའི་རྟགས་མ་རེད། དེ་མ་གཏོགས་ཀྱི་འཕོ་བ་དེ་ཐེབས་སོང་རེད་ཟེར་ན་འགག་པ་ཡོངས་རྫོགས་གོག་འགྲོ་ས་ཅི་ཡོད་མ་རེད། ཨེ་རེད། སྤུ་ཡོངས་རྫོགས་ཤི་འགྲོ་ས་ཅི་ཡོད་མ་རེད། འོ་དེ་ནི་ཐམས་ཅད་དེ་འཁྲུལ་བ་ནོར་བ་མ་ཡིན་པ་ཅན་གྱི་བྱས་ནས་འོ་བཟོ་བཟོ་བྱེད་དགོས་ཀྱི་ཅི་དེ་འདྲ་རེད། དེ་ནས་སྐྲ་བྱི་བ་དང་། དེ་ཡང་དེ་འཕོ་འདས་བླ་མ་ཡང་ནུས་པ་ཆེན་པོ་ཅན་ཡིན་པ་ཅན་གྱི་ཚེ་འདས་ཁོ་རང་གི་སོ་སོའི་བསོད་ནམས་ཅན་གྱི་རྟོགས་པ་ཤེས་པ་དང་ཆོས་ཀྱི་ཉམས་ལེན་འདྲ་གང་ལ་གང་འཚམ་ཡོད་པའི་སྟེང་དུ་དད་པ་དམ་ཚིག་བརྟན་པོ་བཟུང་བསྡད་པའི་གང་ཟག་དེ་འདྲ་ཡིན་ན་ཡང་། དངོས་སུ་ཡ་གིན་ཅི་འདི་ཁམས་བུག་ནས་ཡར་ལ་ཁྲག་འཐེན་ཡོང་གི་རེད་གོ། ཁྲག་འཐེན་འདུག་གི་ཡོད་མི་ཅི་དེ་འདྲའི་རེད་ཡོང་རེད། འཕོ་ཡི་དམིགས་པ་བཟུང་ཟེར་གི་དེ་ནས་ཡ་ཚངས་པའི་བུ་ག་ནས་ཁམས་དངོས་སུ་བུག་དེ་ནས་ཡར་ལ་ཁྲག་འཐེན་ཡོང་རེད། དེ་ནས་བྱང་སེམས་དཀར་དམར་འབབ་ཟེར་དུས་བྱང་སེམས་དཀར་དམར་དེ་སྣ་གཡས་པའི་ནང་ནས་མར་ལ་དེ་ནས་བྱང་སེམས་དཀར་པོ་བབས་རྒྱུ་ལ་སོགས་པ་དང་གཡས་པའི་ནང་ལ་མར་ལ་ཁྲག་དམར་ཙ་རེ་སླེབས་འོང་རྒྱུ་ཤི་བའི་གི་རོ་གི་ལོ་དེ་འདྲའི་སླེབས་ཀྱི་རེད། ཡང་བྱང་སེམས་དཀར་དམར་བབས་ཟེར་དུས་ཡ་གི་ཤིང་བཙུགས་ནས་ཡང་དཀར་དམར་གཉིས་ཀ་བབས་འོང་རྒྱུ་སྣང་འདྲ་ཤ་སྤྱིར་བཏང་ད་དེ་འདྲ་ཅིག་དཀར་ཤས་ཆེ་མཁན་འདྲ་པོ་དང་དམར་ཤས་ཆེ་མཁན་འདྲ་པོ་དང་རླན་པ་དེ་འདྲའི་དེ་འོང་རྒྱུ་ཡོད་གསུང་གི་ཡོད་རེད་དེ། གཙོ་བོ་བྱང་སེམས་དཀར་དམར་འབབ་ས་དེ་མ་གི་སྣ་སྒོ་གཡས་གཡོན་ནང་ནས་མར་ལ་དེ་སླེབས་འོང་རེད། གར་བཤད་སོ་རོ་དེར་ཅིག་མདའ་རྒྱག་དགོས་པའི་བཟོ་འདྲ་གྲི་བཙུགས་དགོས་པའི་བཟོ་འདྲ་སྐྱོ་རེ་བྱུང་གི་བསམ་མི་འདྲ་བྱས་ནས་དེ་ནས་སྣ་གཡས་གཡོན་ནང་ནས་མར་མང་དུས་ན་ཧ་ཅང་མང་པོ་དེ་འདྲའི་བསྟན་རྒྱུ་ཡོད་གསུངས་འདུག་བ། དེ་འགྱངས་ནང་ཅིག་ཐིགས་པ་མང་པོ་རྒྱག་འོང་རྒྱུ་དེ་འདྲའི་ཡོད་རེད། སྣ་རོག་བསྟན་འོང་རྒྱུ་དེ་འདྲའི་ཡོད་རེད། དེ་བསྟན་བྱུང་ནའང་ད་བྱང་སེམས་དཀར་དམར་བབས་པ་རེད། ཁྱོད་ཀྱིས་འོ་ད་འཕོ་འདས་བླ་མས་དེ་རིང་འཕོ་ཞུས་ཚར་རེད། ད་ཚེ་འདས་གཅིག་ལ་ཕན་ཐོགས་ཤིག་ཚར་རེད། སེམས་ཅན་གཅིག་གི་འགྲོ་དོན་བྱུང་ཚར་རེད། འོ་དེ་བས་དེ་ཡང་འཕོ་བ་ཐེབས་པའི་གི་རྟགས། འོ་ད་ནོར་བ་མེད་པ་ཅན་གྱི་རེད་བསམ། དཀར་དམར་འབབ་པ་སོགས་བྱུང་ན་འཕོ་བ་ཐེབས་པའི་རྟགས་ཡང་དག་པ་ཡིན་ལ་གསུངས། ད་འཕོ་བ་ལན་གཅིག་ཐེབས་ཙང་ཐེབས་ཚར་སོང་ན་མཚམས་མེད་པ་ལྔ་ལ་སོགས་པ་ཇི་ལྟར་སྡིག་པོ་ཆེ་ཞིག་ཡིན་ཀྱང་། དེ་སྡིག་གིས་གོས་པ་མེད་པར་བདེ་བ་ཅན་སོགས་ཞིང་ཁམས་ཁྱད་པར་ཅན་དུ་སྐྱེས་ནས་རིམ་གྱིས་སམ། ཅིག་ཅར་གང་རུང་ལ་སངས་རྒྱས་པར་གསུངས་ཏེ་རྡོ་རྗེ་གདན་གྱི་ལས་ཟེར་རྒྱུ་ཅན་དེ་རེད། ད་སྤྱིར་བཏང་གི་མཚམས་མེད་པ་ལྔ་ལ་སོགས་པའི་གི་སྡིག་ཅན་གྱི་གང་ཟག་དེ་སོགས་ཐམས་ཅད་ལ་འཕོ་བ་ལས་ཁ་རུ་ཐེབས་ཐུབ་ཀྱི་མ་རེད་གོ། འཕོ་བ་ཐེབས་ཐུབ་ཀྱི་མ་རེད། ད་ལྟ་མཚམས་མེད་ལྔ་བྱས་ཚར་མཁན་ཅིག་ཡིན་ན་འཕོ་བ་མི་ཐེབས་པའི་ཁྱབ་པ་ཐལ་ཟེར་ན་དེ་ཁྱབ་པ་ཡོད་མ་རེད། དེ་འདྲ་དེ་ང་རང་ཚོ་གི་བཤད་བསྡད་ཀྱི་ཡོད་པ་ཡ། དཔེར་ན་སྤྱིར་བཏང་མཚམས་མེད་ལྔ་གི་ངོས་ནས་ཕ་བསད་ཚར་མཁན་མ་བསད་ཚར་མཁན་དེ་ཚོ་ལྟ་བུ་ཡིན་ན། རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་བསམ་བློ་གཏོང་དགོས་པ་ཡིན་ན། ཁོ་ཕ་བསད་ནས་མཚམས་མེད་ཀྱི་ལས་བྱས་པ་རེད། ཕ་བསད་པ་རེད། དེ་ཡང་ཡིན་ན་དེ་བསད་ཚར་བའི་རྗེས་སུ་སྟོན་པ་བཅོམ་ལྡན་འདས་དང་དངོས་སུ་མཇལ་ནས། དེ་ཁོ་འགྱོད་པ་ཚད་མེད་དེ་སྐྱེས་ནས་འགྱོད་བཤགས་བྱས་པ་ལ་བརྟེན་ནས། དེ་ཀྱི་ཕ་བསད་པའི་གི་སྡིག་པ་དག་པ་མ་ཟད་པ་ཅིག་གི་ཁོ་ཨ་རང་གི་རྟོགས་པ་མཆོག་ཏུ་གྱུར་པ་དགྲ་བཅོམ་པ་ཐོབ་འགྲོ་ཐོབ་རེ་བྱས་པའི་གི་ལོ་རྒྱུས་དེ་ཡོད་བསྡད་རྒྱུ་ཅིག་དེ་ལྟ་བུ་རེད། དེ་མི་སྡུག་པ་སྲོག་ཁྲིམས་ཅན་གྱི་བསམ་བློ་གཏོང་དགོས་པ་ཡིན་ན། བདུད་སྲོག་ཁྲིམས་ཅན་ཟེར་དགོས་རེད་བ་ཡ། མི་འདྲ་999བསད་ཚར་བ་ཅན་གྱི་རེད། དེ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་སློབ་མ་བྱོན་ནས་འགྱོད་པ་ཚད་ལྡན་བྱས། བཤགས་པ་ཚད་ལྡན་བྱས་འོང་དུས་གང་ལ། ཚེ་དེ་ཉིད་ཀྱི་སྟེང་དུ་ལ་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་ལྟ་བུ་རེད། འོ་གངས་ཅན་བོད་ཀྱི་སྐྱེ་འགྲོ་ཡོངས་ཀྱི་ད་ཅི་ཡོངས་རྫོགས་ཤེས་བསྡད་པའི་ཡོངས་སུ་གྲགས་པ་ཅན་གྱི་དེ་ནི་མཁས་གྲུབ་རྗེ་བཙུན་མི་ལ་རས་པ་ཚེ་སྟོད་ལ་མི་རྟ་35དུས་གཅིག་ཏུ་ཉི་མ་གཅིག་ལ་བསད་མཁན་གྱི་སྡིག་རྒན་ཅིག་རེད། དེ་ཡང་སྐུ་ཚེ་དེ་ཉིད་ཀྱི་སྟེང་དུ་ལ་འདི་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་སོང་རྒྱུ། འོ་དེ་ལྟ་བུ་ཅན་གྱི་ཡིན་དུས། དང་པོ་ཅིག་མཚམས་མེད་ལྔ་ཕ་བསད་མྱོང་མཁན་མ་བསད་མྱོང་མཁན་ཡིན་ན། རྗེས་སུ་ད་འགྱོད་པ་ཚད་ལྡན་བྱས་ནས་དམ་པའི་ཆོས་བསྒྲུབས། ད་ངས་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས། སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ལ་ཧ་ཅང་གི་སྙིང་རུས་ཚད་ལྡན་བྱེད་དགོས་པ་དེ་སོགས་ཐམས་ཅད་འདྲ་གྱི་ཡིན་ན་ཡང་། དེ་འཕོ་ལུང་ཐེབས་ཀྱི་རེད་བ་ཡ། དེ་འཕོ་ལུང་གི་ཐེབས་ཚར་ནས་བཟུང་སྟེ་ཟེར། སྤྱིར་བཏང་གི་མཚམས་མེད་ལྔ་གི་སྡིག་པའི་ལས་བྱས་ཚར་མཁན་དང་ལོག་ལྟ་རྒྱུད་ལ་སྐྱེས་ཚར་མཁན་དེ་སོགས་ཐམས་ཅད་ལ། དེ་གི་ཁོ་རང་ལ་འགྱོད་པ་མེད། བཤགས་པ་མེད། ཅི་ཡང་མེད་པ་ཅིག་ད་ངས་འཕོ་འགྱུར་ཡིན་བསམ་ལོག་ལྟ་རྒྱུད་ལ་ལྡན་ལྡན་པ་ལ། དེ་ཤི་ནས་ད་འགྲོ་སོང་ན་ཕལ་ཆེར་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པ་རེད། ད་དེ་དུས་སངས་རྒྱས་སུ་འདྲ་ཅིག་གིས་སངས་རྒྱས་སྟོང་གིས་ད་རུབ་བརྒྱབ་ན་ཡང་ད་དེ་གང་ཟག་དེ་ལ་རོགས་པ་བྱེད་ཐུབ་ཀྱི་མ་རེད། གནས་སྐབས་ཙམ་ནས་ད་ཁུ་རུ་ཁུ་རུ་བཏབ་ཟིན་པའི་གི་ས་བོན་དེ་གི་འབྲས་བུ་སྐྱེ་རྒྱུ་རང་མ་གཏོགས་དེ་སངས་རྒྱས་ཀུན་གྱིས་སྐྱེ་བ་བཀག་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་སོགས་ཐམས་ཅད་ཁ་ཁ་རེད། ཡིན་ན་ད་གི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་མེད་པ་རེད། ཁ་ཤས་ལ་མཚམས་མེད་ལྔ་བྱས་ཚར་བ། མཚམས་མེད་ལྔ་གང་རུང་བྱས་ཚར་བའི་རྗེས་སུ་འགྱོད་པ་ཚད་ལྡན་ལྟ་བུ། བཤགས་པ་ཚད་ལྡན་ལྟ་བུ། དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ལ་ནམ་ཉིན་མཚན་དུས་དྲུག་ལ་སོགས་པ་འབད་རྩོལ་བྱས་ནས། དེ་ནས་དེ་ཚོ་རེད་ཡོང་མི་ཡོད་རེད། དེ་འདྲ་རེད་གསུངས་པ་དེ་སོགས་ཐམས་ཅད་ལ་ནི་ཡང་དེ་འཕོ་བ་དེ་ཐེབས་ཀྱི་རེད། ཐེབས་པའི་གི་རྟགས་བྱུང་ནས་བཟུང་སྟེ་ལ་ད་ཁོ་གི་འཕོ་བ་ཐེབས་པའི་གི་རྟགས་དེ་བྱུང་ཚར་ནས་བཟུང་སྟེ་ཧ་ལམ་ད་ཁོ་ངན་སོང་གསུམ་ལ་སོགས་པ་ལ་སྐྱེ་དགོས་ཐུག་ན་ཡང་མ་གི་གི་ད་མི་ལ་ག་རེ་ཟེར་གི་རེད། དམྱལ་བ་ལ་སོགས་པ་དང་མནར་མེད་ཀྱི་ལས་སུ་དེ་འདྲའི་ལ་སྐྱེ་དགོས་མི་ཐུབ་པ་དང་ད་བརྒྱ་ཆ་100འདྲ་ཅིག་ཧ་ལམ་རེད་གསུངས་རེད། སྡིག་པོ་ཆེ་ཇི་ལྟར་གྱི་ཡིན་ནམ། དེ་སྡིག་གིས་གོས་པ་མེད་པར་བདེ་བ་ཅན་ལ་སོགས་པ་ལ་སྐྱེ་ཐུབ་གི་རེད། སྡིག་ཅན་གྱི་གང་ཟག་དེ་འདྲ་ཅིག་ཡིན་ན་ཡང་ད་བདེ་བ་ཅན་ལ་སྐྱེ་སླ་བའི་གི་ཁྱད་ཆོས། སྐྱེས་ནས་ཕྱིར་མི་ལྡོག་པའི་གི་ཁྱད་ཆོས་ཡོད་ཚུལ། ད་དེ་ཡང་ངེས་པ་ལྔ་དང་ལྡན་པའི་གི་ཡུལ་སྐད་ཅིག་དང་ཞིང་ཁམས་ཁྱད་པར་ཅིག་ཡིན་ཚུལ། ད་ང་རང་ཚོ་མ་ཎི་འདོན་འདོན་བྱས་ནས་ད་སློབ་སྦྱོང་སྤྲད་ཚར་བ། ད་ཅིག་ཤེས་དགོས་བསམ་མཁན་ཐམས་ཅད་ཡིན་ན་དུད་འགྲོ་འདྲ་ཡིན་ན་མ་གཏོགས་ནི་ཤེས་ཚར་ས་ཡོད་པ། དེ་ཤེས་འདོད་དང་ཤེས་འདོད་རྩ་ནས་མེད་མཁན་གྱི་གང་ཟག་ཅིག་ལ་ནི་དེ་ཅིག་ཐེངས་མ་100ཐམ་པ་བཤད་བསྡད་ནའང་དེ་ཅིག་ཤེས་རྒྱུ་ཅི་ཡོད་མ་རེད། ཁོ་རང་ཤེས་འདོད་པ་རྩ་ནས་མེད་ཚར་དུས་ཨེ་རེད། དེ་ཡིན་དུས་ཡ། འོ་དེ་ལྟ་བུ་ཅན་གྱི་བདེ་བ་ཅན་ལ་སོགས་པ་ལ་ཡར་སྐྱེ། བདེ་བ་ཅན་ལ་ཐེངས་མ་གཅིག་སྐྱེས་ཚར་ནས་བཟུང་སྟེ་ད་འབྲས་བུ་ངེས་པ་ཅན་ཕལ་ཆེར་99%ནི་ལུས་གཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་སར་འགྲོ་ངེས་ཅན། ད་1%ཙམ་སྙིང་ཙམ་གྱིས་ནི་སངས་རྒྱས་ཐོབ་མ་ཐུབ་སོང་ཙང་ཡང་ཚེ་བདེ་བ་ཅན་ལ་འཕོས་སོང་བ་ཡིན་ན་ཡང་ས་10པོ་ཀེ་རིག་གི་རྟོགས་པ་མཐོན་པོ་ལ་གཤེགས་ཚར་བ་ཡིན་པས་ཁྱབ་པ་མཐའ་གཅིག་ཏུ་རེད། དེ་ས་10གང་རུང་གི་རྟོགས་པ་ཐོབ་ཚར་ནས་བཟུང་དེ་ལ་ཡང་བསྐྱར་སྐྱེ་བ་ཅིག་དེ་བདེ་བ་ཅན་ལ་ཚུར་སྐྱེས་སོང་ན་ཀུ་རེ་རང་མོས་རེད། སྐྱེ་བ་ལ་རང་དབང་ཐོབ་ཚར་རེད། རེད། དེ་ནི་གདམ་དུ་ཆོག་རེད། འོ་ལོངས་སྐུ་རྒྱལ་བ་ཞིང་ཁམས་གཞན་དག་ཅིག་ལ་སྐྱེས་འགྲོ། དེ་ནི་སངས་རྒྱས་དགོས་སོང་ན་ཀུ་རེ་རང་མོས་རེད། འོ་བདེ་བ་ཅན་ཕར་ཚེ་འཕོས་ས་དེ་ག་རང་ལ་ཚུར་སྐྱེས་སོང་ན་ཀུ་རེ་རང་མོས་རེད་ཚར་རོ། ས་ཐོབ་འཕགས་པ་རེད་ཚར་དུས། སྐྱེ་འཆི་ལ་རང་དབང་ཐོབ་ཚར་བ་ཡིན་དུས་ཁྱད་པར་ཅན་དེ་སྐྱེས་ནས། དེ་རིམ་གྱིས་སོང་ཅིག་ཅར་སོང་རེད། ད་འདི་ཅིག་ཅར་ཟེར་མཁན་དེ་ཡོད་རེད་གོ། ད་དཔེར་ན་སྡིག་ཅན་གྱི་གང་ཟག་དེ་འདྲས་བྱས་ན། ཁོ་རང་གི་བླ་མ་དེ་ལ་དད་པ་དག་སྣང་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་བསྡད་པ་ཅིག་ཁ་སང་གོང་ནས་ཞུས་པ་ནང་། ཡང་ན་སངས་རྒྱས་དངོས་མེད་ན་ས་10ཐོབ་པའི་འཕགས་པ་ཚད་ལྡན་གྱི་རེད་བསམ་པའི་གི་ཡིད་ཆེས་དད་པ་བརྟན་པོ་ཡོད་པ་ཅིག་དམ་ཚིག་སེམས་གསུམ་གྱི་ད་ལྷད་དང་ནོར་འཁྲུལ་སྤུ་ཙམ་གྱིས་གོས་མ་མྱོང་བའི་དེ་འདྲའི་ཚད་ལྡན་ཡིན་པ་ཅན་གྱི། ད་བླ་མ་དེ་འཕོ་འདས་བླ་མ་དེ་རབ་སངས་རྒྱས་ཀྱི་རྟོགས་པ་ཚད་ལྡན། དེ་ལྟ་མེད་ན་ས་10གི་རྟོགས་པ་ཅི་རིགས། དེ་ལྟ་མེད་ན་ཡང་ད་རྡོ་རྗེ་སློབ་དཔོན་གྱི་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་བསྡད་པའི་སོ་སྐྱེ་འཕགས་པ་ཅིག་ཡིན། སོ་སྐྱེ་འཕགས་པ་མི་ཤེས་སོ་སྐྱེ་གང་ཟག་ཅིག་ཡིན་དུ་ཡོད་ན་ཡང་། ཚད་དང་ལྡན་པའི་གི་བྱམས་དང་སྙིང་རྗེ་དེ་འདྲའི་ཅིག་གིས་ཀུན་ནས་བསླངས་ནས་དེ་འཕོ་བ་གཏད་ཡོང་དུས། ད་ཁོ་རང་རྒྱུད་ལ་དེ་སྔའི་ཕན་ཆོད་ཀྱི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཅི་ཡོད་ཚད་ཐམས་ཅད། སྐད་ཅིག་གཅིག་གིས་ཞི་རགས་ཤིང་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་སུ་རྫོགས་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ནང་གསུངས་པ་ནང་བཞིན་བྱེད་ཅེས་བྱས་ནས། དེ་སྐད་ཅིག་དང་པོ་ལ་ཅིག་ངོ་སྤྲད། སྐད་ཅིག་གཉིས་པ་ལ་བརྟན་པ་ཐོབ། སྐད་ཅིག་གསུམ་པ་ལ་དེ་ནས་གྲོལ་བའི་གི་དེ་ནས་མཐའ་ལ་བཞག་ནས་སངས་རྒྱས་འགྲོ་མཁན། དེ་སྔའི་ཕན་ཆོད་སྡིག་སྒྲིབ་ཉེས་ལྟུང་དྲི་མའི་མཐོང་སྤང་སྤོང་རྒྱུ་ཡོད་ཚད་ཐམས་ཅད་འོ་སྤངས། ཅིག་ཅར་དུ་སྤོང་སྒོམ་སྤོང་སྐད་ཅིག་རེ་རེ་ག་རིམ་པ་ཁ་ཤས་ཅིག་གི་ནང་ལོགས་ལ་ཟད་ནས་སངས་རྒྱས་དངོས་སུ་བཟོ་འགྲོ་མཁན་དེ་འདྲ་ཡོད་སྲིད་པ་རེད་གོ། སྲིད་མཐའ་རྩ་ནས་འཁེལ་གྱི་མ་རེད། མི་སྲིད་ཟེར་ནས་ཁྱབ་མཐའ་བཅད་དགོས་ན་རྩ་ནས་བཅད་མི་རུང་པ་རེད། བཅད་མ་ཐུབ་པ་མ་ནུས་པ་རེད། དེ་འདྲ་ཡོད་ཏན་ཏན་ཡོད་རེད། ཡོད་རེད་དེ། ཡིན་ནའང་ད་དེ་100%་གི་ནང་ནས་ད་ཚེ་འདས་100་གི་ནང་ནས་འཕོ་བ་བསྟེན་མཁན་100་གི་ནང་ནས་གཅིག་དེ་འདྲ་ཡོད་དགོས་ཟེར་ན་དཀའ་མོ་དཀོན་སོང་འདྲ་ཅིག་ཡོང་གི། དེ་རེད། ཁ་ཚོ་དུས་སྙིགས་མ་ལྔ་ལ་སོང་དུས་དེ་དཀའ་མོ་འདྲ་ཅིག་ཨེ་རེད། ཧ་ཅང་གི་དཀོན་པོ་ཅིག་རེད་དེ། ཡོད་རྒྱུ་དེ་འདྲ་ཡོད་ནི་རེད་སོང་། དེ་འདྲ་ཡོད་པ་ཡིན་ན་ནི་ཁོ་སྡིག་ཅན་གྱི་གང་ཟག་དེ་བླ་མ་ཚད་ལྡན་དུ་འཕྲད་ནས་དེ་ནི་འཕོ་བ་ཅིག་བབས་པའི་གི་རིན་གོང་ན་ནི་མཐོང་སྤང་གི་གསར་དུ་སྤོང་སྒོམ་སྤང་ལྷག་མ་ཡོད་ན་གསར་དུ་སྤོང་སངས་རྒྱས་འགྲོ་གི་དེ་འདྲས། འོ་ད་དེ་གི་ལྷག་པ་ཅིག་ཕར་རྒྱ་ཆེ་ས་སོགས་ནས་གཏོང་དགོས་པ་ཡིན་ན། དཔེར་ན་འཕོ་འདས་བླ་མ་དེ་ས་དགུ་པ་གི་རྟོགས་པ་ཡོད་མཁན་ལྟ་བུ་ཅིག་ཡང་ན་དྲུག་པ་གི་རྟོགས་པ་ཡོད་མཁན་ཅིག་ཡིན་ཁོག་བྱེད། ཚེ་འདས་དེའང་ས་དང་པོའི་རྟོགས་པ་ཡོད་ལྡན་མཁན་དང་གཉིས་པའི་རྟོགས་པ་ཡོད་ལྡན་མཁན་འདྲ་བོ་དེ་འདྲ་ཅིག་བྱེད། དེའི་སྟོབས་ཀྱི་སྒོ་ནས་གང་ཉིད་ཀྱི་དེ་ནས་འཕོ་བ་གཅིག་གི་ངེས་ཀྱི་གཞུང་ཉམས་ལེན་བྱེད་གཅིག་གི་པར་དེ་འདྲའི་གི་ཕན་ཚུན་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་སྒོམ་སྤང་ཕྱི་མ་ཐམས་ཅད་ཚང་མ་ཐམས་ཅད་དུས་གཅིག་ཅར་སྐད་ཅིག་གཅིག་གིས་བྱེད་རོགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་སངས་རྒྱས་འགྲོ་གི་དེ་འདྲ་ཡོད་ནི་རེད། འོ་དེ་ནང་གི་ཅན་གྱི་དེ་ནས་ས་དང་པོ་གཉིས་པ་ལ་གནས་པའི་གི་ཚེ་འདས་ཀྱི་ཤི། འཕོ་འདས་བླ་མ་ནི་སངས་རྒྱས་དངོས་ཡིན་པ་ཅིག་གིས་འཕོ་འདས་བྱས་ན་དེ་དེ་ལས་ལྷག་པ་ཅན་གྱི་སྐད་ཅིག་གཅིག་གིས་བྱེད་རོགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། ཁོས་སྤང་བྱ་གྱུར་པའི་གི་སྒོམ་སྤང་མཐའ་དག་དུས་གཅིག་ཅར་དུ་སྤངས་ནས་དེ་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡང་འཇོག་འགྲོ་གི་དེ་འདྲ་ཡོད་ནི། ད་དེ་མཐོང་ལམ་རྟོགས་པ་ཐོབ་ཚར་ནས་བཟུང་སྟེ་འདོད་ན་དེ་སྐད་ཅིག་བདུན་གྱིས་སངས་རྒྱས་ཀྱི་རེད། ཞག་བདུན་གྱིས་སངས་རྒྱས་ཐུབ་ཀྱི་རེད་ཟེར་ཡ་འདྲ་བོ། ད་དེ་སོགས་ཐམས་ཅད་མདོ་དང་རྒྱུད་སྡེ་མང་པོའི་ནང་ནའང་འདུག་གི་ཡོད་རེད་བ། དེ་སོགས་ཐམས་ཅད་དེ་གནས་སྐབས་དང་རྒྱས་ལུགས་ཀྱི་རྒྱས་སྟངས་ཀྱི་རྒྱས་ཚུལ་འདྲ་བོ་དེ་དེ་སོགས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་འོང་འདུག་གི་ཡོད་རེད། དེ་ལྟ་བུ་ཅི་རིགས་ཡོད་དེ། དེ་ཡིན་དུས་ཅིག་ཅར་དུ་སངས་རྒྱས་འགྲོ་མཁན་དེ་འདྲ་བོ་ཡོད་ནི་རེད་བསམ། ཅིག་ཅར་དུ་སངས་རྒྱས་མ་ཐུབ་ན་ཡང་། ད་ལྟ་ཅིག་ཅར་སངས་རྒྱས་མ་ཐུབ་ཟེར་བ་དེ་རྒྱུ་མཚན་ག་རེ། འཕོ་བ་གཏད་པ་དང་ཁོག་གི་ཉན་པ་དེ་ཉམས་ལེན་ཐུན་གཅིག་བྱས་པ་དེ་གིས་སྒོམ་སྤང་གསར་དུ་སྤོང་མ་ཐུབ། མཐོང་སྤང་གསར་དུ་སྤོང་མ་ཐུབ་ནས་སྤང་བྱ་ཡོད་པའི་མཐོང་སྤང་སྤོང་མ་ཐུབ་ན་ཡང་ཁྱད་པར་མི་འདུག། སྒོམ་སྤང་སྤོང་རྒྱུ་ཡོད་ཀྱང་སྤོང་མ་ཐུབ་ན་ཡང་ཁྱད་པར་མི་འདུག། མདོར་ན་འཁོར་བར་ངན་སོང་ལ་མ་སྐྱེ་བའི་གི་སྐྱེ་སྒོ་འདྲ་བོ་དེ་དེ་ནི་གི་འཕོ་བ་དེ་མ་བཏབ་ན་ངན་སོང་གནས་མ་གཏོགས་འགྲོ་ས་གཏན་ནས་མེད་དགོས་པ་ཅིག་གི་ལས་ངན་གྱི་རྒྱུད་ལ་འདུ་བྱེད་ཚར་བ་དང་ཉེ་ཚར་བ་ཅིག་ན་དེའི་ལས་དེ་གནས་སྐབས་ཙམ་ཅིག་ལ་ཕར་བཀག་ནས་སྐྱེ་སྒོ་འདྲ་བོ་དེ་གཞུ་གཅོད་བཏང་ནས། དེའི་སྔ་རོལ་ན་དང་པོ་བདེ་བ་ཅན་ལ་ཡར་འགྲོ་ཟེར་བྱེད་པའི་གི་རྒྱུ་རྐྱེན་མང་པོ་གི་མཚམས་བཞག་ནས་དེ་འཕོ་བ་གཏད་པ་དང་ཁོ་རང་གི་དད་པ་དང་དམ་ཚིག་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་མང་པོ་ཚོགས་པ་ལ་བརྟེན་ནས་ཡང་བདེ་བ་ཅན་ལ་ཡར་སྐྱེས་སོང་འཇོག། བདེ་བ་ཅན་ལ་སྐྱེས་ཚར་བའི་གི་རྗེས་སུ་ད་ཁོ་ངན་སོང་གསུམ་ལ་སྐྱེ་རྒྱུ་བྱེད་པའི་གི་རྒྱུ་སྡིག་པ་ཐམས་ཅད་སྤངས་ནས་སླེབས་འོང་རྒྱུ་མ་རེད། བདེ་བ་ཅན་སླེབས་ཡོད་མ་རེད། ཁོ་ནི་སླེབས་བསྡད་ཡོད་རེད་བ། དེ་བདེ་བ་ཅན་ལ་སྡུག་སྡིག་པ་ཅི་ཟད་ཁོ་དེ་ཡོད་ན་ཡང་ད་ལུས་རྟེན་གཅིག་གི་སྟེང་དུ་ལ་དེ་རིམ་པ་བཞིན་རེ་དག་འགྲོ་རྒྱུ་ཆེད་ད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་ལ། བསྐལ་པ་གྲངས་མེད་འཆི་བ་མེད་སོགས་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་ཁོ་ཤི་རྒྱུ་ནི་ཡོད་མ་རེད། ལས་ནི་དགེ་བ་རྐྱང་རྐྱང་མ་གཏོགས་སྡིག་པ་གསར་དུ་སྣོན་དགོས་ན་ཏིལ་འབྲུ་ཙམ་ཡང་ལུས་ཀྱིས་སྣོན་རྒྱུ་ཡོད་མ་རེད། ངག་གིས་སྣོན་རྒྱུ་ཡོད་མ་རེད། སེམས་ཀྱིས་བཟོ་རྒྱུ་ཡོད་མ་རེད་བ། ཡ་གི་བདེ་བ་ཅན་ལ་དེ་སྡུག་སྡིག་པའི་སྣོན་པོ་དེ་དྲི་གང་ཙམ་གསར་དུ་སྣོན་རྒྱུ་མེད། དགེ་བ་སྡིག་པ་ཡོད་ཚད་ཐམས་ཅད་ནི་ཇེ་ཟད་ཇེ་ཟད་དུ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་དགེ་བ་རྐྱང་རྐྱང་སྒྲུབ་ཡོད་དུས་དེ་འབྲས་བུ་ས་ཐོབ་པ་མ་ཟད་པ་དེ་སངས་རྒྱས་འགྲོ་རྒྱུ་ད་ཉག་གཅིག་དེ་ནས་ཐུག་གི་ཡོད་རེད་བ། དེ་འདྲའི་བྱས་ནས་ཡར་འགྲོ་རྒྱག་གི་རེད་ཟེར་རྒྱུ། འོ་ད་དེ་འདྲ་ནི་ཅི་རིགས་སྣ་ཚོགས་འོང་གི་ཡོད་རེད། དེ་ཡིན་དུས་བདེ་བ་ཅན་གྱི་འཕོ་བ་ཟེར་རྒྱུ་ཅན་དེ་བདེ་བ་ཅན་འོད་དཔག་མེད་ཀྱི་ངོ་བོ་ལ་སངས་རྒྱས་འགྲོ་མཁན་དེ་འདྲ་ཡོད་རེད། བདེ་བ་ཅན་ལ་འཕོ་ཐོབ་ཀྱི་ས་ཐོབ་ནས་ས་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་ས་ཐོབ་འཕགས་པ་བྱོན་ནས་བདེ་བ་ཅན་ལ་སྐྱེས་ནས་འོད་དཔག་མེད་ཀྱི་གདུལ་བྱ་འཁོར་དུ་ཉེ་བའི་འཁོར་འགྱུར་འགྲོ་མཁན་དེ་འདྲ་ཡོད་རེད། འོ་ད་བདེ་བ་ཅན་ལ་མཐོང་སྤང་སྒོམ་སྤང་ལ་སོགས་སྤང་བྱ་ཅི་ཡང་སྤོང་མ་ཐུབ་ན་ཡང་དེ་བདེ་བ་ཅན་ལ་སྐྱེ་རྒྱུ་བཅུག་པའི་གེགས་གཉིས་དེ་བྲལ་ནས་བདེ་བ་ཅན་ལ་སྐྱེ་རྒྱུ་བཅུག་པའི་རྒྱུ་བཞི་པོ་དེ་ཚང་བའི་དེ་སོགས་ཀྱི་འཕོ་བ་དང་གནས་འདྲེན་བྱེད་པ་ད། ག་རེ་ཟེར་གི་རེད། བྱང་ཆུབ་བྱེད་པ་ཟེར་གི་རེད། གསར་མ་ཚོ་གིས་བྱང་ཆུབ་བྱེད་པ། རྙིང་མ་ཚོ་གིས་གནས་འདྲེན་བྱེད་ཟེར་བ། འོ་དེ་སོགས་ཐམས་ཅད་དང་འཕོ་བ་བབས་པ་དེ་སོགས་རྒྱུ་རྐྱེན་བྱས་ན་ཡང་དེ་བདེ་བ་ཅན་ལ་ཡར་སྐྱེ་ཐུབ་འགྲོ་རྒྱུ་ཅན། སྐྱེ་ཚར་ནས་བཟུང་སྟེ་སྡིག་རྒན་གྱི་གང་ཟག་གི་རིགས་སྡིག་པ་ཐམས་ཅད་ཁུར་དུ་སླེབས་བསྡད་ཡོད་ན་ཡང་སྡིག་པ་དེ་གི་ཉེས་པ་དེ་གི་ཁོ་ལ་བར་གཅོད་བྱེད་པའི་གི་གོ་སྐབས་དུས་ནམ་ཡང་མི་ཡོང་པ་རིམ་པ་བཞིན་དུ་ཟད་པ་བྱས་ནས་སངས་རྒྱས་སར་ཡར་འགྲོ་བཞག་རྒྱུ་གི་ངེས་པ་ཅན་ཕྱིར་མི་ལྡོག་པའི་ཁྱབ་པ་ཟེར་རྒྱུ་འོ་ད་དེ་རེད་བ། དེ་འདྲའི་སྣ་ཚོགས་པ་ཡོད་རེད། ད་འདི་བདེ་བ་ཅན་ལ་འཕོ་ལུགས་དེ་ལ་ཡང་འཕོ་ཚར་ནས་བཟུང་ནས་སངས་རྒྱས་ཡིན་པས་ཁྱབ་གི་མ་རེད། ས་ཐོབ་འཕགས་པ་ཡིན་པས་ཁྱབ་གི་མ་རེད། མ་ཡིན་པས་ཁྱབ་གི་མ་རེད། དེ་སྣ་ཚོགས་པ་ཡ་གི་ལ་ཡོད་དེ་རེད། འོ་དེ་འདྲ་བྱས་ནས་སྐྱེ་བ་ལེན་འགྲོ་རྒྱུ་སོགས་ཅི་རིགས་སྣ་ཚོགས་པ་ཡོད་ནི་རེད་བསམ། ཅི་བྱ་གང་རུང་སངས་རྒྱས་པའོ་བསམ་སྟེ་ད་རྡོ་རྗེ་གདན་བཞི་ལས་ཟེར་ཏེ་རྒྱུད་ཀྱི་གནས་སྐབས་ནས་གསུངས་པ་རེད། གཙོ་བོ་དེ་རྒྱུད་ཀྱི་གནས་སྐབས་ཅི་ཟེར་གི་འདུག་ཟེར་ན། ད་ ད་འདི་འཕོ་བ་ཚད་ལྡན་གྱིས་ཐེབས་ནས་ཐེབས་པའི་གི་རྟགས་སྣ་ཚོགས། ད་མགོ་ནས་གྲོད་པ་བྱུང་བ། རྨ་བྱུང་ནས་ཁྲག་བསྟན་པ། སྐྲ་དང་སྤུ་ལུད་པ་ཞི་བ། འོ་དེ་ལ་སོགས་པའི་བྱང་སེམས་དཀར་དམར་འབབ་པ་སོགས་འཕོ་བ་ཐེབས་པའི་གི་རྟགས་ནོར་འཁྲུལ་མེད་པ་ཅན་གྱི་ནོར་བ་འཁྲུལ་བ་མེད་པ་ཅན་གྱི་རྟགས་སྣ་ཚོགས་བྱུང་བ་དེ་འདྲ་ཡིན་ན། དེ་ནི་ཁོ་ལ་སྡིག་པ་ག་ཚད་ཡོད་ནའང་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར་རྒྱུ་འོ་ད་དེ་རེད། སྡིག་གིས་ཀུན་ནས་མི་གོས་ཏེ་འཁོར་བའི་ཕ་རོལ་མཆོག་ཏུ་འགྲོ་ཟེར་རྒྱུ་དེ་རེད། དཔེར་ན་ད་སྡིག་ཅན་གྱི་གང་ཟག་ག་འདྲ་འདྲ་ཞིག་ཅིག་ཡིན་ན་ཡང་འཕོ་བ་བཏབ་པའི་སྟོབས་ཀྱིས་ཡར་བདེ་བ་ཅན་ལ་སྐྱེས་ཚར་སོང་། སྐྱེ་ལུགས་དེ་ག་འདྲ་རེད་དགོས་ཟེར་ན་མཐོང་སྤང་སྤངས་པའི་སྟོབས་ཀྱིས་ས་ཐོབ་འཕགས་པ་རེད་ནས་བདེ་བ་ཅན་སྐྱེ་དགོས་རྒྱུ་མིན་ན་འོ་ཆོག་འདུག་མཐོང་སྤང་སྒོམ་སྤང་ཡོངས་སུ་རྫོགས་པ་བཙན་ཐབས་སུ་སྤངས་ནས་ཡང་སངས་རྒྱས་ཀྱི་ངོ་བོ་འོད་དཔག་མེད་ཀྱི་ཐུགས་དང་དབྱེར་མེད་དུ་སངས་རྒྱས་དགོས་པ། ཆོས་སྐུའི་ངོ་བོ་ལ་སངས་རྒྱས་དགོས་པ་མཚན་ཉིད་པ་དེ་འདྲ་ཡིན་ཀྱང་ཆོག་འདུག་དེ་གཉིས་ཀ་མིན་ཀྱང་ཆོག་སྟེ། ད་སྡིག་ཅན་གྱི་གང་ཟག་དེ་ཡར་སྐྱེ་བ་དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་དེ་འདྲ་ཅིག་བྱེད་ཐུབ་ནའང་དེ་འདྲ་འདྲ་རེད་བ། ཡ་གི་ཡར་འགྲོ་ཚར་ནས་བཟུང་དེ་ལ་ཁོ་སྡིག་པ་ག་ཚོད་ཡོད་ན་ཡང་ད་དེ་གི་གེགས་དང་བར་ཆད་བྱས་ནས་མར་འཁོར་སོང་འཁོར་བ་ལ་འཁྱམས་པ་རྩ་ནས་མི་སྲིད་པ་རེད་བ། དེ་ནི་འཁོར་བའི་ཕ་རོལ་མཆོག་ཏུ་འགྲོ། མཆོག་ཏུ་འགྲོ་ཟེར་རྒྱུ་དེ་རེད། ད་ཕ་རོལ་ཏུ་ཚུ་རོལ་ཟེར་དུས་ཁམས་གསུམ་འཁོར་བ་འདི་གི་ཕ་རོལ་ཏུ་ཚུ་རོལ་དེ་རེད། ཁམས་གསུམ་འཁོར་བའི་འདི་ནང་ནས་ད་མཐའ་ཡི་རྒྱ་མཚོ་ཆེན་པོ་ལྟ་བུ་གི་སྡུག་བསྔལ་འཁོར་བའི་གི་ནང་ནས་དེ་ཆོས་ཕ་རོལ་ད་འགྲོ་ཚར་བ་ཅན་གྱི་རེད་ཞེས་དང་། ཉེས་པ་ཀུན་གྱིས་མི་གོས་པ་ནི། འཕོ་བའི་སྦྱོར་བ་བཞག་པས་གྲོལ་ཞེས་དང་རྒྱུད་ལས། ད་ཉེས་པ་ཀུན་གྱིས་གོས་པ་ནི་ཟེར་དུས་མི་དགེ་བཅུ་བྱས་མཚམས་མེད་ལྔ་བྱས། ཅི་སྡུག་སྡུག་གང་ངན་ངན་ཐམས་ཅད་དེ་བྱས་བསྡད་མཁན་ད་བསོད་ཟད་དེ་འདྲ་ཡོད་རེད་བ་ཡ། བསོད་ཟད་ཅན་དེ་དེ་སོགས་ཐམས་ཅད་སྤྱིར་བཏང་འཇིག་རྟེན་ལ་ཁ་དཔེ་ཨེ་མི་ཡོད། འོ་ད་སྡིག་ཅན་གྱི་ཚེ། སྡིག་ཅན་ཚེ་རིང་བ་ལས་ཀྱང་ཐུང་བས་དགའ་ཟེར་རྒྱུ་ཅིག་དེ་རེད། མི་སྡིག་ཅན་ཐམས་ཅད་དེ་ཉི་མ་རེ་རེ་ཚེ་རིང་རུ་བསྡད་ནའང་སྡིག་པའི་སྡུག་སྡིག་པའི་སྣེ་པོ་རྐྱང་རྐྱང་རེད། གང་ཡིན་ཟེར་ན་ཁོ་ཉི་མ་རེ་རེ་ནས་ལས་རྒྱུ་བཅས་དང་མི་དགེ་བཅུ་མཚམས་མེད་ལྔ་སྲོག་བཅད་རྒྱུ་དབུགས་ལེན་རྒྱུ་མགོ་སྐོར་རྒྱུ་རྫུན་བཤད་རྒྱུ་རྐུ་བྱེད་རྒྱུ། འོ་ད་ཇག་པ་རྒྱག་རྒྱུ་ལ་སོགས་མི་དགེ་བཅུ་རྐྱང་རྐྱང་ལས་བསྡད་མཁན་མི་དེ་སོགས་ཐམས་ཅད་ཕར་སྐྱོ་འགྲོ། ཉི་མ་རེ་རེ་ནས་ཚེ་ཐུང་རུ་ཐུང་རུ་འགྲོ་ནས་ཉི་མ་རེ་རེ་སྔ་རེ་ཕར་ཤི་འགྲོ་རོགས་བྱས་ན། དེ་སྡིག་པ་བཟོ་རྒྱུ་གི་འཕྲོ་ཇེ་ཆེར་འགྲོ་གི་ཡོད་རེད་བ་ཁོ་རང་། དེ་ཉི་མ་རེ་རེ་ཚེ་རིང་རུ་སོང་དགོས་ན་ཁོ་ངན་སོང་འགྲོ་རྒྱུ་གཅོད་པའི་སྡུག་སྡིག་པའི་སྣེ་པོ་རེད་བ་དེ་ལྷག་དེ་ཡིན་དུས་སྡིག་རྒན་གྱི་སྡིག་པ་ཅན་གྱི་བྱེད་བསྡད་མཁན་གང་ཟག་དེ་ཚེ་རིང་བ་ལས་ཀྱང་ཐུང་བས་དགའ་གི་རེད་གསུངས། ག་རེ་ཟེར་ན་ཚེ་རིང་ན་ཡང་ཉི་མ་གཅིག་ཤི་མི་དགོས་མཁན་གྱི་རིང་འགྲོ་རྒྱུ་སོས་མ་ཤི་དགོས་ཚར་ནས་བཟུང་དེ་ལ་རང་གིས་བྱས་པའི་གི་ལས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད་ལ། རང་གི་གང་ས་བོན་བཏབ་པའི་འབྲས་བུ་དེ་སྐྱེ་མི་ཡོང་པ་ཅི་བཟོ་རྒྱུ་ཡོད་མ་རེད། ཁོ་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་ཡིན་དུས་ཨེ་རེད། དེ་འདི་རྩ་ནས་ང་ཚོ་གི་དཔེ་འོ་དེ་རེད། འོ་སྡིག་ཅན་ཚེ་རིང་བ་ལས་ཐུང་བས་དགའ་གི་རེད་ཟེར་རྒྱུ་འདྲ་བོ། འོ་ད་ཆོས་པ་གི་གང་ཟག་འདྲ་བོ་ཅིག་ཡིན་ན་ཉི་མ་རེ་རེ་ཆུ་ཚོད་རེ་རེ་ཤི་མ་ཁོ་འདུག་རོགས་བྱས་ན་ཡང་མ་ཎི་ཁྲི་སྐོར་རེ་རེ་ཡིན་ན་བརྒྱ་སྐོར་རེ་རེ་ཡིན་ན་ཡང་ད་དེ་གི་དགེ་རྩ་རང་མ་གཏོགས་དེ་ཤི་རྒྱུ་ཡོད་མ་རེད། མི་ཆོས་པ་ཟེར་མི་དེ་ཉིན་གཅིག་བསྡད་ན་ཆོས་རེད། ལོ་གཅིག་བསྡད་རོགས་བྱས་ན་དེ་བོ་ཆོས་ཅིག་གི་དོན་དག་རེད། དེ་ནི་ད་དེ་སོགས་ཀྱི་རིགས་དེ་ཚེ་རིང་རོགས་བྱེད་དགོས་ཀྱི་ཡོད་རེད་ཨེ་རེད། དེ་འདི་སྡིག་ཅན་དེ་ཚེ་རིང་བ་ལས་ཐུང་བས་དགའ་བསམ། དེ་ནང་གི་མི་ངན་དེ་རྒྱུ་ཕྱུག་པ་ལས་ཀྱང་སྤྲང་པས་དགའ་ཟེར་རྒྱུ་དེ་རེད། མི་སྡུག་པ་ཅིག་ཡོད་ར་ཀུན་སློང་ངན་པ་ཅན་གྱི་ཆེ་སྡུག་ཆུང་སྡུག་རང་ཕུང་མཛད་གཞན་གནོད་མཛད། རང་གཞན་ཉེས་པ་ཐམས་ཅད་ཕུང་ལ་བཞག་བསྡད་མཁན་གྱི་རྒྱུ་ཡོད་ན་ཡང་རྒྱུ་ཕྱུང་ནས་གནོད་བྱེད་ཡ་ཆེད་དུ་རང་གཞན་གཉིས་ཕུང་གི་སྟེང་དུ་ལ་རྒྱུ་ཡོད་ཚད་སྤྱོད། རང་གཞན་གཉིས་ཕུང་གི་སྟེང་དུ་ཤེས་པ་འཇོན་ཐང་ཉམས་མྱོང་ཡོད་ཚད་ཐམས་ཅད་དེ་ལ་སྤྱོད་བསྡད་མཁན་མི་ངན་དེ་འདྲ་ཡོད་རེད་བ། འོ་ད་དེ་སོགས་ཐམས་ཅད་དུ་རྒྱུ་སྤྲང་དགོས་རེད་མ་གཏོགས་ཅི་ད་དེ་རྒྱུ་ཕྱུག་ཁོ་ན་དེ་དཔེ་བསགས་རེད་ད། ད་ཁོ་ལ་རྒྱུ་ཅིག་ཡོད་འཇོན་ཐང་ཅིག་ཡོན་ཏན་ཡོད་ན་ཁོས་ཡོད་ཚད་ཐམས་ཅད་དེ་རང་གཞན་གཉིས་ཕུང་གི་སྟེང་རྐྱང་རྐྱང་བསོད་ནམས་ཀུན་སློང་འཆར་གཞི་དེ་མ་གཏོགས་མེད་ཚར་དུས། ད་ཉི་མ་རེ་རེ་བསྡད་རྒྱུ་རེ་རེ་སྒོར་མོ་ཁྲི་རེ་རེ་ཡོད་ན་ཡང་ད་གནོད་བྱེད་ཀྱི་རྩ་བ་རེད། རང་གཞན་གཉིས་ཕུང་གི་སྟེང་དུ་འཇོག་རྫས་རེད། ཤེས་པ་ཉམས་མྱོང་རེ་རེ་ཐལ་ལོག་རེ་སོང་ན་ཡང་ཁོ་རང་གཞན་གཉིས་ཕུང་བཟོ་རྫས་ཀྱི་སྟེང་དུ་ད་གནོད་བྱེད་པའི་གི་སྣེ་པོ་རེད་བ་ཡ། དེ་ཡིན་དུས་དེ་ལྟ་བུའི་མི་དེ་རྒྱུ་དེ་ག་ཚོད་སྤྲང་ན་ཡང་ཤེས་པ་དེ་ག་ཚོད་མེད་ན་ཡང་དེ་རང་གཞན་གཉིས་ཕུང་གི་ལས་བྱེད་ཐུབ་གི་མ་རེད་བ། བྱེད་དགོས་བསམ་ན་ཡང་བསམ་པ་བཞིན་དུ་ལ་དེ་ནུས་པས་ལྕོགས་གི་མ་རེད་བ། རྒྱུ་མེད་ཚར་དུས་ཅི་བཟོ་འདི་བཟོ་ཡོད་མ་རེད། དེ་བྱེད་ཐུབ་གི་མ་རེད། བྱེད་མ་ཐུབ་པ་གསུངས་པ་དེ་ལ་བརྟེན་ནས་ཡང་ཁོ་རང་འཆི་བ་འདི་འཆི་ཚར་བའི་གི་རྗེས་སུ་ཅིག་རྡོ་རྗེ་དམྱལ་བ་ཡན་ཆོད་འགྲོ་མི་དགོས་མཁན་གྱི་ད་རྒྱུ་མེད་པའི་བཀའ་དྲིན་ལ་བརྟེན་ནས་བྱུང་སོང་བ་དེ་འདྲའི་མི་ངན་མང་པོ་ཡོད་རེད་བ། དེ་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་འཇིག་རྟེན་ཁ་དཔེ་དེ་རེད། མི་ངན་རྒྱུ་ཕྱུག་པ་ལས་ཀྱང་སྤྲང་པས་དགའ་གི་རེད་ཟེར། སྡིག་ཅན་ཚེ་རིང་བ་ལས་ཀྱང་ཐུང་བས་དགའ་ཟེར་རྒྱུ་འདྲ་བོ་དེ་རེད། ད་དེ་འདྲའི་ཅན་གྱི་ཡིན་ན་ཡང་ད་ཆོས་པ་གི་གང་ཟག་དེ་སོགས་ཐམས་ཅད་དེ་ངས་དཔེ་འཇོག་མཚམས་མེད་ལྔ་མི་དགེ་བཅུ་མཚམས་མེད་ལྔ་ལ་སོགས་སྡུག་སྡིག་པ་ཅི་ཙམ་བྱས་ཚར་བ་དེ་འདྲའི་ཡིན་ན་ཡང་ད་འཕོ་བ་འདི་ཡག་པོ་ཅན་གྱི་སྦྱོང་། རང་གི་སྦྱོང་བ་དང་གཞན་གྱིས་གཏད་པ་དང་། ལྟེབ། ལྟེབ་པའི་གི་ནང་གི་ཐེབས། ཐེབས་པའི་གི་རྟགས་མཚན་ལ་སོགས་པ་དེ་འདྲའི་བྱུང་སོང་བ་ཡིན་ན། དེ་ངས་དཔལ་འབྱོར་གྱི་སྡུག་སྡིག་པ་ག་ཚོད་བྱས་ན་ཡང་དེ་གི་དེ་གནོད་བྱེད་ཐུབ་གི་མ་རེད། བདེ་བ་ཅན་ལ་སོགས་པ་ལ་འགྲོ་ཐུབ་གི་རེད། སྐྱེ་བ་ལེན་ཐུབ་གི་རེད། བདེ་བ་ཅན་ལ་ཡར་སྐྱེས་ཚར་སོང་ན་དེ། ཁོང་གོང་ནས་ཞུས་པ་ནང་བཞིན་རེད། མི་དགེ་བཅུ་བྱས་ཚད་ཐམས་ཅད་ཀྱི་སྡུག་སྡིག་པ་དེ་ཁོ་ནས་བཙལ་བསྡད་ཡོད་རེད་དེ། ཡིན་ན་བཙལ་ཚར་དུས་དེ་ནས་ཁོ་རྩ་མེད་གཙང་དག་ག་ལེ་ག་ལེ་མར་འགྲོ་བཞག་རྒྱུ་ཅིག་རེད་མ་གཏོགས་སྤྱོད་པའི་གི་དེའི་རྒྱུ་ལ་བརྟེན་ནས་ཡང་བསྐྱར་འཁོར་བ་ལ་མར་སྐྱེ་བ་གི་དེ་གོ་སྐབས་ཐམས་ཅད་དེ་ཚང་མ་བཀག་འགྲོ་གི་རེད། རྐྱེན་དང་གོ་སྐབས་ཡོངས་སུ་བཀག་འགྲོ་གི་ཡོད་རེད་བ། དེ་དུས་འཕོ་བའི་སྦྱོར་བས་སྦྱོར་བར་སྦྱར་བས་གྲོལ་ལོ་གསུངས་ཏེ། འཕོ་བ་གི་སྦྱོང་བ་རང་གིས་བྱས། དུས་ལ་བབ་པའི་སྐབས་སུ་ཚེ་འདས་གཞན་ལ་ཡང་བཏབ། བཏབ་པ་གི་སྦྱོར་བ་བྱས་པ་ཡིན་ན་དེ་གི་དེ་ནི་གྲོལ་འགྲོ་གི་རེད་ཟེར་རྒྱུ། འོ་ད་དེ་རྒྱུད་ཀྱི་ནང་ནས་དེ་འདྲའི་གསུངས་འདུག་བསམ། ཞེས་དང་རྒྱུད་ལས་ཀྱང་། དེར་ཉིན་བཞིན་བྲམ་ཟེ་གསོད་པ་དང་། མཚམས་མེད་ལྔ་ནི་བྱས་པ་ཡང་། འདི་ཡི་ལས་ཀྱིས་གྲོལ་འགྱུར་ཏེ། འདི་གིས་གོས་པར་མི་འགྱུར་རོ་གསུངས་འདུག་དེ་རྒྱུད་སྡེ་གི་ནང་ལོགས་ནས་ལ་གསུངས་འདུག་ཙང་ནས། ད་ཉི་མ་རེ་རེ་བཞིན་དུ་བྲམ་ཟེ་རེ་རེ་བསད་ཀྱི་ཡིན་ཟེར་ནས། ད་མི་རྣམས་ཐམས་ཅད་ནང་ནས་ཡ་རབས་གཙང་མ་གི་རིགས་ཟེར་ཏེ་བྲམ་ཟེ་གཙང་མའི་རིགས་ཟེར་རྒྱུ་དེ་ཚོ་རེད། ཡ་རབས་དང་སྤྱོད་བཟང་དང་ད་དེ་འདྲའི་གི་གང་ཟག་དེ་ཚོ་བསད་ན་དེ་སྡིག་པ་དེ་ཙམ་ཆེ་ཆེ་གི་ཡོད་རེད་བ་ཡ། རྒྱུ་མཚན་དེ་ལ་བརྟེན་ན་རང་ལ་བཀའ་དྲིན་ཆེ་ཤོས་དེ་དེ་ཕ་དང་མ་རེད་དེ་ཡོད་རེད། དེ་བསད་དགོས་པ་ཡིན་ན། དེ་མཚམས་མེད་པའི་ལས་རེད་འགྲོ་གི་ཡོད་རེད་བ། དེ་ནང་གི་ཁྱེད་རང་གི་ལ་དེ་ནི་ག་རེ་ཟེར་གི་རེད། གང་ཟག་འོ་ད་དེ་ནི་རྟོགས་པ་མཐོ་དམན་ལ་སོགས་པ་དང་ཡུལ་གྱི་གང་ཟག་དེ་སོགས་ཐམས་ཅད་རྟོགས་པ་ཆུང་དམན་ལ་སོགས་པ་དེ་འདྲའི་རེད་འདུག་སངས་རྒྱས་ལ་ངན་སེམས་ཀུན་གྱི་ཁྲག་འབྱིན་པ་ཙམ་གྱིས་ཀྱང་མཚམས་མེད་རེད་འགྲོ་གི་ཡོད་རེད། དེ་ས་ཐོབ་ཀྱི་འཕགས་པ་དེ་སོགས་ཐམས་ཅད་ལ་དེ་འཚེ་བ་གནོད་འཚེ་བྱས་པ་ཙམ་གྱིས་ཀྱང་དེ་ག་ཚོད་རེད་འགྲོ་གི་ཡོད། དེ་ནང་བཞིན་ཅན་ཅིག་གི་སྡིག་པ་ཆེ་བའི་རྒྱུ། ད་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུངས་པ་ནང་བཞིན་ཅན་ཅན། དེ་ས་ཐོབ་ཀྱི་སེམས་དཔའ་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ལ་སྐུར་འདེབས་ལོག་ལྟ་བྱས་པ་ཙམ་གྱིས་ཀྱང་། དེ་ཁམས་གསུམ་སེམས་ཅན་ཐམས་ཅད་བསད་པའི་གི་སྡིག་པ་འདི་འཇའ་ཡོང་སོང་། དེ་སོགས་ཐམས་ཅད་སྡུག་སྡིག་པ་ཆེ་བའི་གི་རྒྱུ་མཚན་དེ་ར། དེ་སོགས་ཐུག་བསྡད་པ་ཡིན་དུས་བྲམ་ཟེ་ཉིན་རེ་བྲམ་ཟེ་གསོད་བསྡད་མཁན་གྱི་སྡིག་རྒན་ལྟ་བུ་དེ་འདྲས་དང་། མཚམས་མེད་པ་ལྔ་ནི་བྱས་པ་ཡིན་སོང་། ད་མཚམས་མེད་པ་ལྔ་ཐམས་ཅད་ཚང་མ་བྱས་བསྡད་མཁན་གྱི་དུ་སྐྱེ་རྒྱུ་སྲིད་ཀྱི་མ་རེད་དེ། ད་གང་རུང་བྱས་བསྡད་མཁན་དེ་འདྲས་ཡིན་ན་ཡང་། དེ་ཕྱིས་སུ་འགྱོད་པ་ཚད་ལྡན། དཔེར་ན་རྒྱལ་པོ་མ་སྐྱེས་དགྲ་གི་ཕ་བསད་ཚར་བའི་གི་རྗེས་སུ་དེ་ནི་དཔེ་མ་སྲིད་ཀྱི་འགྱོད་པ་ཆེན་པོ་བྱས་ནས་དེ་ནི་སྡིག་བཤགས་བྱས། བཤགས་སྦྱོང་བྱས་པ་ལ་བརྟེན་ནས་ཁོ་སྡིག་ལས་ཐར་བར་གྱུར་པ་རེད་བ། དཔེ་དེ་ལྟ་བུ་གི་དེ་འདྲའི་གི་ད་རུང་གོ་སྐབས་ཡོད་པ་ཡིན་དུས་ཙང་ནས། དེ་ནི་འདི་ཡི་ལམ་གྱིས་སོང་འདི་ལྟ་བུ་གི་ཚེ་འདས་འགྱོད་པ་ཚད་ལྡན་ཞིག་མཚམས་མེད་ལྔ་པོ་གང་རུང་ཞིག་ཚར་བའི་རྗེས་སུ་འགྱོད་པ་ཚད་ལྡན་བཤགས་པ་ཚད་ལྡན་བྱས་པའི་གང་ཟག་དེ་སོགས་ཐམས་ཅད་ལ་དེ་ནི་འདི་འདྲའི་བྱས་ནས་འཕོ་བ་བཏབ་ན་ཐེབས་སྲིད་ཀྱི་རེད། ཐེབས་སོང་ན་ཐེབས་པའི་རྟགས་བསྟན་གྱི་རེད། ཐེབས་པའི་རྟགས་དེ་བསྟན་ཚར་ནས་བཟུང་དེ་ལ་ད་སྡིག་པ་དེ་གའི་རྗེས་སུ་ལ་འབྲས་བུ་དེ་བཤད་མྱོང་མི་དགོས་པ་འོ་དེ་འདྲའི་བྱས་འགྲོ་གི་རེད་སོ། སྡིག་གིས་གོས་པར་མི་འགྱུར་རོ་གསུངས་པའི་སྐད་ཆ་འོ་དེ་དེ་རེད། ཞེས་སོགས་གསུངས་པ་བཞིན་ནི་ཡིད་ཆེས་པར་བྱའོ་གསུངས་རེད། ད་འདི་ལྟ་བུའི་གི་འཕོ་བ་འདི་ལ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཞེས་ཀྱང་བྱ་སྟེ་གསུངས་འདུག་ད་རྗེ་བཙུན་མི་ལ་རས་པ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱིས་ད་ང་རང་ཚོ་གི་ཚེ་འདས་ཀྱི་ནང་ལ་འཕོ་བ་གཏད་དགོས་ཀྱི་འཕོ་བ་འདི་ལ། དེ་ནི་ག་རེ་ཟེར་དགོས་རེད་ཟེར་ན་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་འདུག་གི་ཡོད་རེད། འདུ་ཤེས་གསུམ་ལྡན་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདས་ཀྱི་རྣམ་པར་ཤེས་པ་དེ་འགྲེང་བུ་གི་འདུ་ཤེས་ལྟ་བུ་ཅན་གྱི་རེད་གསུངས། ཚེ་འདས་རྣམ་པར་ཤེས་པ་གི་ད་དེ་འོད་དཀར་པོ་སྲན་མ་ཙམ་གྱི་གོང་བུ་ཅན་གྱི་འདི་སྒམ་འདུ་རྒྱུ་ཅན་དེ་ཚེ་འདས་རྣམ་པར་ཤེས་པ་དེ་མདོར་ན་འགྲེང་བུ། འགྲེང་བུ་ག་རེ་ཟེར་ན་མ་གི་ངན་སོང་གསུམ་ཡར་བརྒྱུད་མཐོ་རིས་གསུམ་མར་བརྒྱུད་ཁམས་གསུམ་འཁོར་བ་འདིའི་ནང་ལ་སྐོར་ར་བརྒྱབ་འཁྱམས་འགྲོ་འདོད་པའི་མི་དེ། ད་དེ་རིང་ཁམས་གསུམ་འཁོར་བ་ནས་ཕྱི་ལ་ཕར་བསྟན་ནས་ཡར་བདེ་བ་ཅན་གྱི་ཞིང་ཁམས་རབ་ཏུ་ཕྱིན་ན་ཆོས་སྐུ་འོད་དཔག་མེད་ཀྱི་ཐུགས་དང་དབྱེར་མེད་དུ་གྱུར་ནས་སངས་རྒྱས་འགྲོ་དགོས་པ། དེ་ལྟར་མ་བྱུང་ན་ཆོས་སྐུ་འོད་དཔག་མེད་ཀྱི་འཁོར་དུ་དག་པར་བྱིན་གྱིས་འཕགས་པའི་ལུས་དུ་ལེན་ཐུབ་དགོས་པ། དེ་ལྟར་མ་བྱུང་ན་ཡང་ད་ཅི་མ་དག་པ་རྒྱུད་ལ་ཁུ་གིན་ཁུ་གིན་ལ་ཡང་ཡར་བདེ་བ་ཅན་ལ་དེ་སྐྱེ་བ་དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་ཐུབ་པ་ཅན་གྱི་དེ་དག་ཐམས་ཅད་ལ་ཡར་འགྲོ་དགོས་རེད་བ། དེ་ཡིན་དུས་ཡར་འགྲོ་མཁན་གྱི་འགྲེང་བུ་འདྲ་པོ་ཅན་གྱི་དེ་ཚེ་རྣམ་པར་ཤེས་པའི་གི་དེ་རྣམ་ཤེས་འདི་རེད་གསུངས། ཤེས་པའི་རྣམ་ཤེས་དེ་ནི་དེ་འགྲེང་བུའི་འདུ་ཤེས་རེད། འགྲེང་བུ་ལྟ་བུ་ཅན་གྱི་རེད། འགྲོ་མཁན་གྱི་འདུ་ཤེས་པ་ཟེར་དེ་དེ་ལྟ་བུ་རེད་གསུངས། གཅིག་བྱས། ད་དེ་འགྲོ་ས་གི་ལམ་ཁ་འདྲ་པོ་དེ་ག་རེ་ཟེར་ན་རྩ་དབུ་མ། དེ་འགྲོ་སའི་ལམ་གྱི་འདུ་ཤེས་ཟེར་དུས་ཙ་ནས་ད་རྩ་དབུ་མ་ཕྱི་དཀར་ལ་ནང་དམར་བ། དེ་ནས་ཡ་ཞག་ནས་ཕུ་གདུགས་སུ་ཡོད་པ་ཟོལ་ལྐོག་སྤྲད་པ་རྣམས་ཀྱི་མར་ཟག་འགྲོ་ས་མེད་པ། ཡ་ཡ་གི་གི་ད་ཧད་པོར་ཡོད་པ་ཟེར་དུས་དེ་ནས་མདའ་སྤུ་ར་འཕེན་ས་གི་ད་དཀར་ཟེར་ལྕགས་སྦུག་ལྟ་བུ་ཡིན་ན་ཡ་ཐད་ཀར་གཅིག་འགྲོ་ཚར་ནས་བཟུང་སྟེ་འོད་དཔག་མེད་ཀྱི་ཐུགས་མ་གཏོགས་དེ་འགྲོ་ས་མེད་པ་ལྟ་བུ། འོ་ད་དེ་འདྲའི་བྱེད་ཀྱི་གི་རྩ་དབུ་མ་མཚན་ཉིད་བཞི་དང་ལྡན་ཡོད་པ་དེ་སོགས་ཐམས་ཅད་འགྲོ་ས་བྱེད་པའི་གི་དེ་ལམ་གྱི་འདུ་ཤེས་རེད། འགྲོ་ས་ལམ་རེད། འགྲེང་བུ་འགྲོ་ས་ལམ་འདྲ་པོ་རེད་གསུངས། བདེ་བ་ཅན་སོགས་ཞིང་ཁམས་ལྔ་པོ་དེ་ནི་འགྲོ་ས་གི་ཡུལ་གྱི་འདུ་ཤེས་ཟེར་དུས་འགྲོ་ས་ངོ་མ་གི་ཡུལ་དེ་ད་རབ་འོད་དཔག་མེད་པའི་ཐུགས་དང་དབྱེར་མེད། དེ་ལྟ་མིན་ན་འོད་དཔག་མེད་ཀྱི་འཁོར་དག་པ་གི་ས་ཐོབ་པའི་གི་འཕགས་པ། དེ་ལྟ་མིན་ན་བདེ་བ་ཅན་ལ་ཡ་རེ་མ་དག་པའི་གི་གང་ཟག་གི་མེ་ཏོག་པདྨའི་སྙིང་པོ་ཡ་གི་ལ་རྫུས་ཏེ་སྐྱེ་བ་ལེན་ཐུབ་ན་བསམ་པ། འོ་དེ་སོགས་ཐམས་ཅད་མདོར་ན་བདེ་བ་ཅན་གྱི་ཞིང་ཁམས་དེ་སོགས་ཐམས་ཅད་དང་། དེ་རྒྱལ་བ་ལོངས་སྐུའི་ཞིང་ཁམས་གཞན་དག་དེ་སོགས་ཐམས་ཅད་ཡིན་ནའང་ལ་ད་ལོངས་སྐུ་འཕོ་ས་རབ་ཆོས་སྐུའི་ཞིང་ཁམས་རེད། འབྲིང་ལོངས་སྐུའི་ཞིང་ཁམས་ཐམས་ཅད་ཡང་ད་འབྲས་བུ་དེ་འགྲོ་ས་བྱེད་པའི་གི་ཡུལ་གྱི་དེ་ནས་ཡ་འདུ་ཤེས་ཟེར་རྒྱུ་དེ་འོ་འགྲོ་ས་བྱེད་པའི་འབྲས་བུ་འགྲོ་ས་གི་ཡུལ་འདྲ་བོ་དེ་རེད་ཟེར། དེ་རྣམ་པ་གསུམ་ཚང་བའི་རྒྱུ་མཚན་ལ་བརྟེན་ནས་དེ་ཤི་བོ་ལ་དཔལ་རྡོ་རྗེ་གི་འཕོ་བ་འདི་ལ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་ནས་འོ་དེ་འདྲ་བཤད་གི་འདུག་གསུངས་རེད་ཕྱིར་རོ། འདུ་ཤེས་ཀྱི་གསུམ་ཚང་བའི་ཕྱིར་རོ་གསུངས། འདི་བའི་གི་སྐབས་འཕོ་བྱ་ཟེར་ན་འོ་ད་དེ་རེད། ད་དེའི་སྐབས་སུ་འཕོ་བྱ་ཟེར་རྒྱུ་ཅན་དེ་ད་ལ་ག་འདྲ་བདེ་བ་ཅན་ལ་ཚེ་འདས་འཕོ་འོང་པའི་སྐབས་སུ་དེ་འཕོ་བྱ་གང་འཕོ་བ། འཕོ་བའི་ཚུལ་ག་འདྲ་ཡིན་པ། དེ་གི་སྐབས་སུ་འཕོ་ས་གི་ཡུལ་གང་དུ་འཕོ་དགོས་པ་དེ་ད་འཕོ་བྱ་འཕོ་གཞི་འཕོ་ཚུལ་རྣམ་པ་གསུམ་པོ་དེ་ཐམས་ཅད་འཕོ་བ་ཚང་མ་ལ་ཚང་དགོས་ཟེར། ཁ་སང་རྩ་བའི་གི་དེ་ས་བཅད་བསྟན་འོང་དུས་ནས་ད་དེ་གསུམ་པ་གསུམ་རེ་གི་སྒོ་ནས་དེ་རབ་ཆོས་སྐུ་འཕོ་བ་ཡིན་ན་འདྲ། འབྲིང་ལོངས་སྐུ་འཕོ་བ་ཡིན་ན་འདྲ། རང་གི་དེ་འཕོ་རང་འཕོ་བ་ཡིན་ན་འདྲ། གཞན་གྱི་གཞན་འཕོ་བ་ཡིན་ན་དེ་གསུམ་ཚང་དགོས་ཟེར་འདུག་རྒྱུ་ཅིག་དེ་རེད་བ། ད་དེ་ཡིན་དུས་ད་འཕོ་ས་དེ་ད་ལྟ་གཙོ་བོ་བདེ་བ་ཅན་གྱི་ཞིང་ཁམས་གཙོ་བོ་བཞག་ནས་ལོངས་སྐུ་ཞིང་ཁམས་རྣམ་པ་ལྔ་དེ་བདེ་བ་ཅན་གཙོ་བོ་བྱེད་དགོས་པ། འོ་ད་དེ་འཕོ་ས་བྱེད་པའི་ཡུལ་བྱེད་པ་དེ་རེད། འོ་ད་དེ་ལ་ཡང་འཕོ་ཚུལ་དེ་ག་འདྲ་རེད་ཟེར་ན་ད་འཕོ་ཚུལ་གཉིས་མ་གཏོགས་ཡོད་མ་རེད་བ། ཡང་ན་རང་གིས་རང་ཉིད་རང་གི་ཆོས་ཉམས་སུ་བླངས་ནས་ཡང་རང་གིས་རང་བཀའ་དྲིན་ཆེ་བ་བྱས་ནས་འཕོ་དགོས་ཀྱི་ཡོད་རེད་བ། སྐུ་གསུམ་རྒྱལ་བའི་ཞིང་ཁམས་ལ་འཕོ་དགོས་ཀྱི་ཡོད་རེད། ཡང་ན་གཞན་གྱིས་གྲོགས་རྐྱེན་བྱས་ནས་འཕོ་དགོས་ཀྱི་ཡོད་རེད། དཔེར་ན་ཤི་ཚར་བའི་གི་རོ་གཅིག་མགོ་ཚེ་འདས་རྣམ་པར་ཤེས་པ་དེ་ལ་དེ་འཕོ་འདས་བླ་མ་བཟང་ངན་རྣམ་འགྲེལ་མཐའ་གསུམ་ལ་སོགས་པ་གང་རུང་ཅིག་ཡང་གཞན་གྱིས་གཞན་འཕོ་འདུག་དགོས་པ། འོ་ད་དེ་ལྟ་བུ་གཉིས་མ་གཏོགས་འཕོ་ཚུལ་མེད་འོང་དུས་འདི་གཉིས་ཀྱི་ནང་ནས་ད་འཕོ་བ་གཞན་ལ་གཏད་པ་ཟེར་བ་དེ་འཕོ་ཚུལ་ནི་གཞན་གྱིས་འཕོས་པའོ་ཟེར་དུས་ཙང་ནས། ད་ཚེ་འདས་ཁོ་རང་གིས་ཡར་འཕོས་དགོས་ཀྱི་ཅི་མ་རེད། ག་རེ་ཟེར་ན་འཕོ་བ་གཏད་མཁན་བླ་མ་ཅིག་གདན་ཡོང་རང་མགོ་འཕོས་ནས་དེ་ཧ་ཧོས་ཟེར་ནས་ཡར་སྤར་རྒྱག་རྒྱུ་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་འཕོ་ཚུལ་དེ་ཡིན་པ་གཞན་གྱིས་འཕོས་པ་ཅན་གྱི་རེད་ཟེར་རྒྱུ། འོ་ད་དེ་རེད། འཕོས་པའོ་ཟེར། དེ་འཕོ་ཚུལ་ནི་གཞན་གྱིས་འཕོས་པའོ་གསུངས། འོ་ད་དེ་གི་དེ་ནི་འབྲིང་ལོངས་སྐུ་འཕོ་བར་ཟེར་རྒྱུ་ཅན་དེ་ད་ང་རང་ཚོ་གི་ཆ་ཚང་ཞུས་ཚར་བ་ཡིན། ད་འཕོ་བ་འདི་ལ་རབ་ཆོས་སྐུ་འཕོ་བ་ཡོད་བསྡད་པ་དེ་ཆོས་སྐུ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གྱི་སྒོ་ནས་དེ་གསུམ་པོ་རེ་རེ་ལ་ཡང་འཕོ་བྱ་འཕོ་ཚུལ་འཕོ་བའི་གི་ཡུལ་ཟེར་ནས་ད་དེ་སོགས་ཐམས་ཅད་ཚང་མ་ཚང་བའི་སྒོ་ནས་དེ་ཞུས་ཟིན་པ་རེད། དེ་གཉིས་པ་དེ་ད་འབྲིང་ལོངས་སྐུ་འཕོ་བ། ལོངས་སྐུ་འཕོ་བ་དེ་དག་ཐམས་ཅད་ད་འཕོ་དཀའ་བ་ཟེར་བ་འདྲ་ཡིན་ན་འདྲ་དང་། ལོངས་སྐུ་གི་ཞིང་ཁམས་ཁྱད་པར་ཅན་ཟེར་ནའང་འདྲ་དང་། དེ་སོགས་ཐམས་ཅད་འཕོ་བ་ཞེས་པ་ལ་ནི་དང་པོ་ས་ཐོབ་ཀྱི་རྟོགས་པ་ཅིག་རང་རྒྱུད་ས་དང་པོ་ཡན་ཆོད་ཀྱི་རྟོགས་པ་རང་རྒྱུད་ལ་ཐོབ་ནས། དེ་མཐོང་སྤང་ལ་སོགས་པ་གི་མཐོང་སྤང་སྒོམ་སྤང་སོགས་ཅི་རིགས་སྤངས་པའི་སྟོབས་ཀྱི་སྒོ་ནས་ཡ་དེ་ནི་ད་ཅིག་ག་ཆོས་སྐུ་རྣམ་པར་སྣང་མཛད་ཀྱི་འཁོར་དུ་བཤད་དགོས་ན་འདྲ། ཤར་རྡོ་རྗེ་སེམས་དཔའི་རིགས་ཀྱི་འཁོར་དུ་བཤད་དགོས་ན་འདྲ། དེ་ནས་ལྷོ་རིན་ཆེན་འབྱུང་ལྡན་གྱི་ཡུལ་དུ་བཤད་དགོས་ན་ས་ཐོབ་ཀྱི་འཕགས་པ་ཅིག་མིན་ན་དེ་འཕོ་ཐུབ་ཀྱི་མ་རེད་ཟེར་རྒྱུ་ཅིག་འོ་ད་དེ་སོགས་ཐམས་ཅད་ཞུས་པ་དེ་རེད། དེ་ནས་བདེ་བ་ཅན་དེ་ད་དམིགས་བསལ་ཅིག་ཡིན་དུས་ཙང་ནས་འོད་དཔག་མེད་ཀྱི་ཐུགས་སྨོན་སྐྱབས་འཇུག་མཛད་པ་འཕྲིན་ལས་དེ་འདྲའི་གི་ནུས་པ་དང་། འཕྲིན་ལས་ཀྱི་ཁྱད་པར་ཅན་གྱི་བཀའ་དྲིན་ལ་བརྟེན་ནས་ད་བདེ་བ་ཅན་གྱི་ཞིང་ཁམས་དེ་ན་ལ་དེ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གྱི་གང་ཟག་ད་དེ་ལ་ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པའི་གི་སྡིག་པ་གཞན་ཅི་དང་ཕྱད་ན་ཡང་དེ་ནི་བགེགས་དང་བར་ཆད་བྱེད་མི་ཐུབ་པ་བདེ་བ་ཅན་ལ་སྐྱེ་བའི་གི་ཐབས་ཤེས་ད་རུང་རྒྱུ་རྐྱེན་ལ་སོགས་པ་ཡོད་རེད་ཟེར་རྒྱུ། འོ་ད་དེའི་སྒོ་ནས་ཡང་འཕོ་ཚུལ་དང་བཅས་པ་ཐམས་ཅད་དེ་མདོར་ན། དེ་འདྲ་ལོངས་སྐུ་ཅན་དུ་འཕོ་ཚུལ་དེ་དག་ཐམས་ཅད་ཡང་འཕོ་བྱ་འཕོ་གཞི་འཕོ་ཚུལ་དང་བཅས་པ་ཚང་མ་ཚང་བའི་སྒོ་ནས་དེ་རིང་ཞུས་ཟིན་པ་ཅན་གྱི་ཡིན་གསུངས། ད་དེའི་རྗེས་སུ་དེ་ནས་གསུམ་པ་རེད། ད་གསུམ་པ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་མཐའ་མ་རེད། རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། དེ་འབྲིང་དེ་ཙམ་ཀྱང་བྱེད་མ་ཐུབ། བདེ་བ་ཙམ་ལ་འཕོ་མ་ཐུབ་ན། དེ་ཐ་མ་ད་འཕོ་བ་ནི་ཐེབས་བསྡད་པ་ཅིག་ལྟ་བུ་བཏབ་བསྡད་པ་ཅིག་ཐེ་བོ་ཐེབས་བསྡད་པ་ཅིག་འདི་དེ་འཕོ་ས་ག་ན་འཕོ་འགྲོ་གི་ཟེར་ན། དེ་འཕོ་ས་དེ་ད་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་སྤྲུལ་སྐུ་གི་འཕོ་བ་འདི་སོགས་ཐམས་ཅད་དེ་ག་འདྲ་ཡིན་རེད་ཟེར་ན། ད་དེ་སོགས་ཀྱི་དོན་དེ་དུ་བཞག་ནས་ང་རང་ཚོ་དེ་རྗེས་མ་ཅིག་ནས་མར་འགྲོ་རྒྱུ་ཞིག་ད་དེ་རེད། དེ་ན་བཞག་བཞག་ཨེ་རེད། འོ་ཐུགས་རྗེ་ཆེ།